མེ་ཏོག་ན་ཅི་ལྟར་བྱས་ན། ཡ་པ་མ་ཅི་བྱ་ཡོད་ན་ལ་དོ་ནི་ཉིན་མོ་ཅིག་ནོ་ནོ་རི་ནི་མི་རི་དེ་ཨེ་ན་ལ་ལུ་ཁ་ཁ་ཀོ་ནོ་ར་ཡ་ཏི་མ་ཏི་བྱས་ཙང་། དེ་ཟེར་ཟེར་ནས་ཡང་གདོང་འདྲ་རྒྱག་གི་ལ་རེད། ཟེར་གི་ལ་རེད། ཡོང་མེད་ན་ཡོང་མེད་ན་གདོང་འདྲ་རྒྱག་གི་རེད། མི་འབའ་དེ་ལ་དང་འབའ་དེ་རེད། ད་དེ་དེ་གྲོགས་ལེར་ད་ཨ་མ་དེ་རྫུན་མ་ཡིན་སི། ད་མིའི་འགྲོ་ལ་ཡོང་ཤ་སྒོར་མོ་སྤྲད་མེད་སི། གློ་རིག་སྤྲད་མེད་སི། རྒྱ་ཤ་རྒྱ་གློ་རིག་སྤྲད་མི་རྒྱ་ཤ། ཅེ་ཤུ་ད་རེ་ཉི་མ་ཚོ་གཉིས་པོ་ཅེ་ངས་མི་ཡ་རེ་ཚེ་འདི་ཅི་ད་ངས་དྲ་ཐོག་ནང་ནས་གང་ཧ་ཅང་གི་ང་ཙི་པི་གང་དུ་དྲང་བ་ལས་ཤི། གློ་རིག་སྤྲད་མེད། ཝ་ཅེ་ཅེ་ཤི་ང་ཡི་ཙ་ནོ་རེ་ཚེ་འདི་ཅི་ཏོ་ཅི་ཤི་ང་ད་རེ། དགོས་ཤེས་ཀྱི་ནི་ད་ཁོ་ར་ཚོད་ཡང་མི་མ་བཟོད་དོ། ལོ་རི་ད་མི། ཨ་རི་ཕོ་ཤི་རེ་བས་ད་འདི་དགོས་ཀྱི་ན་ལོ་ཤི་ད་གོ་ལ་འདྲེ། ཕོ་ཡ། ཉིན་ད་2000་གྲགས་ཀྱི་ནི་ད་སོག་པའི་སོག་པའི་དེ་ཉི་ཁི་དེ་ཆ་མི་ད་ན་སྒོ་ཕྱེ་ཕྱེ་གི་རྒྱོག་གོ་ལ་མི་ལ་དོ་རེད་དེ་རོ། སྒོ་དེ་མི་རྒྱོག་དེ་འཇང་འགྲོ་མ་སྒོ་དེ་མི་ སྒོ་ཕྱེ་ཚེ་དེ་ལོ་ལོ་དེ་ནི་ལོ་ང་ནང་དོན་ནི་བསྡད་བསྡད་གི་དེ། དེ་ཤ་དེ་འདུག་ཐོན་སོ་བཟོ་ལས་ཟེར་ཁ་པ་རྒྱལ་ལ་འདི་བག་ཅིན་བཟོ་ལས་ཧེ། ང་ཡང་ད་བོད་རྒྱལ་རྫོགས་གི་ཚམ་ན་རང་ལུས་བ་ད་ཧ་ལ་མ་བཟོ་དེ་ནི་ཁ་དྲོ་དགེ་ཨ་ང་ཚོ་བོད་རེད་གི་ཟེར་ན་ཡང་བཙོག་པ་བཟོ་ལས་ཨེ་གོ་སྒོ་དེ་མི་རྒྱོག་གི་ཁ་དྲོ་ཁ་དྲོ་ཐལ་མོ་བཙོང་དེ་ངས་ཡང་མི་ཟེར་ཨེ་གོ། ཁྱོད་རིན་པོ་ཁི་ཁྱོད་ནས་གྲོང་མི་ནུས་དགོས་དེ་ནི་ང་ཚོ་བོད་རྒྱལ་དགོས་ཤེས་ཁྱོད་ཚོ་ལ་ཚ་མི་ཟེར་དེ་བོད་རྒྱལ་ལ་རྒྱལ་བས་ད་པ་ཁི་ད་ད་པ་ད་ཡ། ད་རེད་དེ་ལ་ངས་ཚོ་ན་ལ། ནོ་སོ་ཁ་དྲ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 ོ། ལ་ངས་ཚོ་ཁྱོད་ནས་ཤེས་ལ་ལ་ཚོ་ནི་ཆ་པ་ལམ་པ་ཁི་འཇིག་རེད་གི་ཤེས། ནོ་སོ་ནོ་སོ། དེ་ཚེ་ལུག་ག་ན་པ་ས་ར་སི་ཛོ་ཨ་རེ། ཡོ་ད་ཤི་ཡིན་ཡོ། ཁ་དྲོ་སྐྱིད་དེ་ཆུང་ཆུང་སྐྱིད་དེ་ཆུང་ཆུང་ཁ་དྲོ་མིན་ཟེར་མ་ཚང་རེ་ལས་མ་ང་ཚོ་ལྷ་རེ་ལས་མ། ཨ་ཡོ་ཉ་ད་ངས་སྒོ་ཕ་རྒྱུ་ས་ཀ་ས་དེ་ཚེ་ཨ་མ་ཛོ་ད་ཡོ། ད་སྒོ་དེ་ཕུ་འཇོག་གི་འདུག་སེ་ལྷ་སེ། ཡ། དེ་ཁ་དེ་ཚུ་ཁོ་གོ་ཨ་སྒོ་གཞུང་དེ་ཨ་ཁོ་གོ་ཨ། མི་རིགས་དེ་ན་ཁ་སྒོ་གཞུང་ན་ན་ན་ཡིན། ཡ་ད་དེ་ནི་ད་རྩེ་ཚ་ཞིག་སྒོ་ཁ་ད་ང་རྩེ་ས་ཅོར་དེ་ན་རྩེ། ཨ་རེ་ད་ཚོ་སྐྱེ་ལྡན་ནི་དེ་འདྲ་སྒོ་དེ་མི་འཇོག་སྒོ་དེ་མི་འཇོག་སྒོ་མི་འཇོག་ན་དེ་ཁ་ག་ནས་བཙལ་གི་ལ། ཕ་ཅག་དེ་འདྲ་བཙལ་གི་ལོ་ཁ་ནི་ས་དེ་འདྲ་བཙལ་གི་ལ། ག་ན་ལོ་ཁ་ཕི་ཕི་དེ་ནི། སྐད་ཆུང་ཆུང་ཨ་སྐད་ཆུང་ཆུང་ཁ་དྲོ་སྐད་ཆུང་ཆུང་ཨ་ཅི་སྐད་དེ་ཆུང་ཆུང་དུ་ང་གཉིས་གོ་བརྡ་འཕྲད་སྐད་ཆེ་ས་དུ་མ་ཚོ་གོ་བརྡ་འཕྲད་ས་མང་། ད་དུས་ཚ་དུ་ཙི་སྒྲ་གྲགས་བྱུང་། གྲགས་བྱུང་། ད་རུ་ཚ་ལུ་ད་རུ་ཚ་ལུ་རེད། མིན་པ་ད། ཡོང་དུས་ཅི་ཡོང་དུས་ཅི་ཡོང་དུས་ཅི་ཡོང་དུས། ཨ་མ། འདི་སྒོ་ཕྱེ་དེ་ར་ནོ། རེད་རེད་རེད། རྒྱ་ཆེ་རྒྱ་དེ་ཡིན་གྱི་རེད། ད་ཕ་ཅི། གླུ་གླུ་གླུ་ལ་སྤྲད་མང་གླུ་ལ་སྤྲད་མང་། གླུ་ལ་སྤྲད་མང་། གླུ་ལ་སྤྲད་ཀྱི་རྗེས་སུ། ཨ་ཙི་ཨོ་མ་ཛི་རི་ཅི་ད་ཡོད་ཀ་མེད་ཅེ་དེ་གླུ་ལ་སྤྲད་མང་དེ་ནི་གླུ་ལ་ཅི་ཚ་གི་ཞབས་ན་དངུལ་སྤྲད་གི་ལེ་ར་འོང་། ནང་ལ་ཡག་སོང་ནང་ལ་ཡག་སོང་ནང་ལ་ཡག་སོང་ཁ་དྲོ། ཨ་ཡོ། དེ་ན་མ་རེད། ནང་ལ་ཡག་སོང་ནང་ལ་ཡག་སོང་ནང་ལ། ཨ་ར་ཏོ་འབའ་ཅི་མི་ནུ་ཐེ་མོ་ལ་ད་ཡང་མ་ཅི་ཅི་ད་ཅི་ད་སོང་མ་ཡིན་དགོས་ཏེ། ནང་ལ་ཡག་སོང་ནང་ལ་ཡག་སོང་། ཡ་ཁྱེད་གཉིས་ཁ་ནང་ཅིག་ད་ཚེ་ཡང་མ་ཛི་རི་ཅི་ཚེ་ཁྱོད་དང་འདྲེ་ཅི་ཞིག་ཏུ་ན་ཆ་འདོད་ན་བདེ་གི་རྒྱབ་པའི་ཕུན་འདི་ད་ལས་ཀ་ལས་མ་གོ་དེ། ད་ལྟ་ན་ག་ར་ད་སི་ད་ལོ་ཤ་ནི་ས་ད་ན་ལེ་རེ་ལོ་ཤ་ནི་ས་དེ་དེ་མི་ཚེ་དུ་ཨ་འབྲུ་ཞིག་ཚེ་དུ་ཨ་འབྲུ་ཞིག་རྩེ་གི་ལེ་རེ་ཨ་འདི་ན་ཅི་ལེ་ཨ་འབྲུ་ཞིག་ཨ་འབྲུ་ཞིག་རྩེ་གི་ལེ་རེ་ཏོག་ཏོག་ད་ན་ཨ་ནོ་གོ་འདི་ནི་གོ་ལ་མ། དེ་ནོ་འདི་པ་མི་འགྲོ་ད། ནོ་མི་རྩེ་གི་ལེ་མི་ཆེ་གང་ལ། ག་ནས་ནང་ནས། དགོས་དེ་ཤེས། འདི་ནི་མ། ཨ་མ། ད་དེ་ཡག་ཤོས་ཡག་ཤོས་གི་ཡོག་བོད་སུ། ད་ཐུགས་སུ་བཟོ་ལེ་ཁ་དྲོ་ཁ་དྲོ་ཁ་དྲོ་ཐུགས་སུ་ད་བཤད་ལེ་རེ་བཤད་ལེ་རེ་ཨ་གོ་དེ་ཀ་ར་ཀ་ར་ཀ་དེ་ཀ་མགོ་ ཡ་ནོ་ཡ་ཁ་ར་སྐད་ཆ་སྐད་ཆ་དེ་ཐོག་ནས་ཚེ་ཡང་མི་ཚོ་ལ་མ་ར་བཤད་ན་བའི་དུ། དེ་དགེ་བཤད་ཆུ། ང་ཚོ་ད་ལྟ་ཉེན་རྟོག་པ་ངོ་འདྲ་མི་འདྲ་གཉིས་དེ་བཤད་ལེ་རེ་ཨ་གོ་ད་དེ་པི་ནང་པི་ཚེ་ཚེ་སྐད་སྐད་གི་ལ་ང་ཉེན་རྟོག་པ་ག་ཅི་ག་འཇུག་གི་ལ་ར། སྐད་ཆེ་པོ་བཟོ་ལེ་དེ་ཕ་རྒྱ་དང་ཉེ་དེ་མ་གཏོགས་དེ་བ། ངས་ད་ན་དེ་ནི་ཁོ་ར་ཚུ་དུ་ན་ཆེ་ལ་ལ་ཆེ་ཅི་འུན་ལས་ཚེ་ཆོས་ཁེ་དུ་ན་ཚོ་དེ་དེ་ས་པོ་ས་ནི་ད་ད་ཚུ་དུ་ན་ལ་ལོ་མ་ཏུ་ཏུ་ཏུ་ཤ་ནི་ས་ལ་དེ་ལ་ཨ་འདི་ན་དེ་ར་དེ་ད་ཨ་འདྲི་ཤི་ཙེ་གི་ལ་རེད། ལོ་མ་ཏུ་ཏུ་འདྲེ་འདྲེ་ཨ་ནི་དེ་ཁ་ཁ་ནི་ཅི་རྒྱག་རྒྱུ་ན། ཏུ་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 ཆེ་སྒོ་མ་ཤེས་ཚུ་ཏུ་སྒོ་མ་ཤེས། ཉིན་གཅིག་དེ་ཨ་ཅི་ཤེས་ཇུས་པོ་ཅི་ཟེར་སིང་གི་ཉི་མ་སྐད་ཆ་ངས་ཁྱོད་ནང་དོན་ཤ་སེ་སྦྱོང་ཤོག་ཤ་སེ་སྦྱོང་ཤོག་ཨ། འདི་ཁ་ཁ་འདི་ཡ་མ་བརྗོད་ཀྱི་མི་ནོ། ཨོ་དེ་ནོམ་དེ་ཚེ་ཐེ་ཁ་གང་ནང་དེ་ཚེ་ས་ཡོད་ལ་ཏྲོ་ཏྲོ་མ་དེ་དེ་ཤ་སང་མི་ཚེ་སེ་བཏང་རེད་དེ། དེ་དེ་ཆེ་ཁ་ནང་དེ་ལོ་བཏང་ཟེར་རེད་ལེ་ལོ་བཏང་ཟེར་རེད་ལེ་དེ་ཚི་རྒྱ་དེ་ན། ད་འབའ་ལི་ཐང་དེ་ན་འབའ་ལི་ཐང་དེ། ད་འབའ་དེ་ད་ཁུ་རུ་ཙོག་སུ་མ་ཉོ་སོང་། ཕ་ཆ་དེ་འབྲོག་སྐད་གང་འཇགས་འབྲོག་སྐད་གང་འཇགས། ཡ་འོ་ཕ་ཆ་དེ་ག་དེ་ན་ན་ན། ད་དེ་ནང་མི་ཙེ་གི་ལ་ཟེར་དུས། ད་མཉམ་དུ་བཤད་མ་ད་ཁོ་ར་ཁྱོད་ཀྱི་ནོར་མ་ཙེ་ལ་གོ་མ་ནི་ཉི་མ་དེ་གཉིས་པོ། དེ་ཁ་དེ་མི་ཚེ་དེ་ཁ་དེ། ཁ་དེ་མི་ཚེ་དངོས་བྱུང་དེ་དེ་ནང་དུ་ནི་མི་ཚེ། དེ་ཨ་ངས་ཅི་ལས་ཚོས་ཧོབ་ཅི་ཁོ་ཨ། ཨ་ཡིན་ནི་ཞིག་འདྲ་ནི་ད། ཡ་ཨ་ནི་ན་བྱོས་ལ་ར་ཨ། ཨ་ནི་ན་ཟེར་བ་བྱོས་ལ་རེད། ཨ་འདི་ཟོ་གི་ལ་ཨ་འདི་ཟོ་ཙེ་གི་ལ་རེད། ཨེ་ནི་ནི་གང་འདི་འདི་འདི་རམ་འདི་སྐབས་འདི་རམ་ག་ན་ཅི་ད། ད་རེ་དེ་ཚུ་ཐུག་འདུག་སྒོ་སྦྱོང་དེ་ལ་ཚུ་ལོག་སོང་འདུག་སྒོ་སྦྱོང་སོང་ཨ། དེ་ར་དེ་མ་དེ་དེ་ཤ་དེ་ས་སྔོ་དེ་དེ་ཤ་དེ་ས་དེ་ནི་མི་ཙེ་གི་ལ་རེད། འདི་ཁ་ཅིག་ཉི་མ་ཁ་འགྲོ་ས་ནོ་ནི་འདི་ཁ་ཁ་ངོ་མ་འདི་ཅི་ནི་ཡ་འདི་ཁ་ཁ་ར་མ། ཨ་འབྲུག་ཞིག་མི་ཙེ་གི་ལ་ཨ་འབྲུག་ཞིག་ཙེ་ཉི་ལ་མ་ཨ་འབྲུག་ཞིག་ཙེ་གི་ལ་རེད། དེ་ཅི་ག་དེ་ཚེ་མི་ཚེ་དེ་འདྲ་ཞིག་མ་ཚེ་ཨེ་འདྲ་ཞིག་མགོ་ལ་མི་ཚེ་མགོ་ཨེ་འདྲ་ཞིག་ཨེ་འདྲ་ཞིག་མི་ཚེ། ཨེ་འདྲ་ཞིག་ད་ཚེ་ད་ཚེ་ད་ཚེ་ཚ་འདི་རེ་ཚ་ལེ་རེད། ད་རེ་ཚ་ལེ་རེད། ད་རེ་ཚ་ལེ་རེད། ཨོ་ད་ད་ཕ་ཇ་དེ་ཡང་ཇུས། ཧ་རེ་ཉི་ཁ་ནག་ཅི་ན་ད་ད་འདྲ་ད་ངོ་མ། ད་སྒོ་དེ་མི་རྒྱག་ཨེ་ཡོད། ང་ཐ་ཚ་དེ་ཁ་ཅི་ལས་དེ་ད་སྒོ་རྒྱག་ད་ཉི་མོ། ད་དེ་ཉི་ཨ་སི་ཉེ་ས་ཡ་རྒྱག་དང་ལ་ཡ་ཉེ་ས་དང་ལ་ཡ་རྒྱག་ལ་ཡ། ཅི་ར་ཁོ་ར་མེ་ཏོག་འདི་ན་ཅི་བཤད་ད་ཁི་ར་ཅི་འདི་ཕྱི་རུ། དེ་མེ་ཏོག་ཆེ་གྲ་སྒྲིག་ཅིག་ཧུ་སེ་ནི་ལ་མ་རེད། མེ་ཏོག་ཅིག་དང་ད་ཀ་ཅིག་ཡིན་གཅིག་མིན་གཉིས་གྲ་སྒྲིག་ཅིག་ལ་ལ་ཇི་ལ་ཇི་ལོ་མ་ཁོང་ཟེར་ཡ་ན་ན་ལ་ཇི་ཅི་ཆུང་མི་རི་ཡ་ཆེ་རི་ཡ་ལྟ་རྒྱག་ན་ལ་ནོ། ལོ་དུ་ལོ་དུ་ཉི་མ་སུ་མ་དྲང་ན་བཀའ་དྲིན་ཆེ། ལ་ཉི་མ་ལ་ཚ་ཡ།